ད་དང་པོ་ཆོས་སྐྱིད་སྨྱོན་མ་དེའི་སྐོར་ལ་བཤད་ཡིན་རེད་བ། ཆོས་སྐྱིད་སྨྱོན་མ་སྨྱོན་ཕྲུག་ཅིག་འདུག་བ། འདི་ཡིས་ང་ལ་ཨེ་ཊེག་བྱེད་ཀྱི་དུས་ཚོད་དེ་ག་དུས་རེད་ཟེར་བ་ཡིན་ན། ཟླ་ཉིན་ལོ་རེད། གཞེས་ཉིན་ལོ་རེད། དགུན་ཁ་ལ་ང་རྡོ་རྗེ་གདན་ལ་ཡོད། ཨ་ནི་དེའི་གི་དུས་ཚོད་དེ་ལ་ང་རང་ཚོའི་གི་བོད་རྒྱལ་ཁབ་ཀྱི་སྲས་མོ་སྐུ་ཞབས། འཐབ་རྩོད་པ། ཆབ་སྲིད་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ཁོ་རང་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་འདྲ་མིན་སྣ་ཚོགས་ལབ་ནི་དམའ་འབེབས་བྱས་ཀྱི་ཐབས་ཤེས་བཏང་ནི་བསྡད་ཡོད་རེད། དེ་དུས་དང་བླངས་དེ་ཚོས་ཀྱི། དེ་ལ་ངེད་ཀྱིས་ལན་འཁྱག་མ་སོང་། ག་རེ་བྱས་ཟེར་ན་ལྷ་རྒྱ་རི་འདྲ་བོ་བྱས་ན་བོད་མི་མང་གི་རེ་བ་ཆགས་དགོས་རེད། བོད་མི་མང་གི་ཡུལ་བཤད་དེ་ཆགས་དགོས་རེད་ད། བྱས་ཙང་ངེད་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི། ཐད་གཏོང་ཅིག་བཟོས་ཡིན། ཐད་གཏོང་དྲ་སྒམ་ཅིག་བཟོས་ནི་ངའི་ཡུ་ཊུབ་ནང་ལ་བླུགས་ཡིན། དེ་ཡི་བའི་གཟིགས་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་དེ་ལ་མཆན་པོ་སི་ཊིབ་ཡག་པོ་སྐྱོན་མཁན་དཔེ་མང་པོ་འདུག་ཨ་ནི་དེ་གི་ནང་ལོགས་ནས་ངེད་ཀྱི་མཆན་གཅིག་ངེད་ཀྱི་དེ་དུས་དོ་སྣང་བྱུང་སོང་ར་བ། དེ་ཡི་ཆུ་སྐྱེས་བསྟན་འཛིན་ནི་ན་ཅིག་ལབ་ཤག་ར་བ། དེའི་ནང་ལོགས་ལ་ཁོ་རང་གིས་མཆན་བརྒྱབ་དུས། ངེད་ཀྱི་འདྲེ་མོ་དེ་དེ་དུས་ངོ་ཤེས་ཀྱི་མེད། ང་ད་མཐོང་ཡང་མ་མྱོང་ར། ངོ་ཡང་ཤེས་ཀྱི་མེད། ནས་ངེད་ཀྱི་མཆན་བརྒྱབ་སྟངས་དེ་ལ་ལྟ་ན་ངེད་ཀྱིས་ཡག་པོ་མཐོང་མ་སོང་། མོས་ཀྱི་སྐད་ཆ་བཤད་སྟངས་འདྲ་བོ་བྱས་ན། དེའི་ལས་འབྲས་རེད་ལབ་ཤག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ། སྐད་ཆ་སྡུག་ཅག་བཤད་རྒྱུ་དེ་ཚོ་མོ་རང་གི་ལས་འབྲས་རེད། ལས་འབྲས་རེད་ལབ་འདུག་ར། ཨ་ནི་བསྟན་འཛིན་ལུང་རྟོགས་དང་གུ་རུབ་ཚང་མ་མང་པོ་ཅིག་གི་མིང་ཐོན་ནས་ཁོང་ཚོ་ཚང་མས་ཀྱི་སྔོན་མ་ག་ལབ་དགོས་རེད། ཆོས་སྐྱིད་སྨྱོན་མ་མོ་རང་གིས་མོ་རང་ལ་ཅིག་སྡུག་ཅག་ལབ་སོང་། འདི་གི་ལས་འབྲས་དེ་ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འཁེལ་དགོས་རེད་ལབ་ཤག་ར་བ། འདི་ད་ལྟ་ཀོ་མེན་འདི་ཟེར་ཡོད་རེད། ལོ་གཉིས་སྔོན་དགུན་ཁ་གཉིས། དེ་དུས་ནས་བྱས་ནས་ངེད་ཀྱིས་ཏིས་ཅིག་བསམ་སོང་། དེ་ངེད་ཀྱི་ངོ་དེབ་ནང་ལ་ངེད་ཀྱི་ཡུ་ཊུབ་ཅེ་ནལ་སྒང་ལ་ཅིག་སྨྱོན་མ་ཅིག་སྨྱོན་ཕྲུག་སྨྱོ་སྨྱོ་ཁྱི་ཅིག་སླེབས་ཤག་བསམ་སོང་ར། ཡིན་ནའི་ངེད་ཀྱིས་དེ་ལ་དོ་སྣང་སྤྲད་མེད། ཁ་ཅིག་ལབ་ན་ཅིག་སྤང་གི་དེ་ཚོ་ལ་ཕར་ཡར་ཏིས་བྱས་ན་ཡང་ཅིག་ཏིས་སྤོབས་པ་མཐོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ཡ། དེ་དུས་ངེད་ཀྱིས་ཡ་བྱས་མེད་ར། ཡིན་ནའི་ད་ལྟ་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ། ག་ལེ་ག་ལེ་བྱས་ནས་དོ་སྣང་བྱེད་དུས་སྐྱེ་དམན་དེ་གིས་མི་འདྲ་མིན་སྣ་ཚོགས་ལ་ཨེ་ཊེག་བྱས་འདུག་ཨ། དམིགས་བསལ་གྱི་བདེན་པ་ལ་དགའ་མཁན། བདེན་པ་རྒྱལ་ལོ་དེ་ཚོ་ཚང་མ་ལ་ཅིག་ཁ་རྡུང་རྒྱབ་ཡ་དང་དེ་འདྲས་ཀྱི་སྡུག་རུས་སྡུག་རྩེད་དེ་འདྲས་ལབ་བསྡད་ཤག་ཨ་ནི་མཚམས་ཁྱོན་ནས་བཞག་ཡ་མི་འདུག་འདི་བར་དེ་ལ་ང་རང་ཚོའི་གི་སྤྱི་འཐུས་ཟུར་པ་གཅིག་གི་མཚན་དེ་ཕ་གི་ལ་ཅིག་བོས་ནས་ཨ་ནི་མོ་རང་གི་ཕེན་ཊ་སི་ཝོལ་ཌི་ཡོད་རེད་བ། ད་ཀླད་པ་ནང་ལོགས་ལ་ཅིག་གཉིད་རྨི་ལམ་བཏང་རྒྱུ་དང་སོ་སོའི་གི་ཅིག་བྱུང་ཅིག་ཡོད་རེད་བ། ད་མཚམས་མཚམས་སྨྱོ་འགྲོ་དུས་ཙམ་པ་ལ་བསམ་བློ་འདྲ་མ་འདྲ་འཁོར་རྒྱུ་དེ་ཚོའི་གི་སྒེར་གྱི་སྐད་ཆ་གཅིག་ད་ལྟ་གཞུང་གི་སྡིངས་ཆ་སྒང་ལ་སྐྱེལ་ཡ་གི་ཐབས་ཤེས་བཏང་སོང་། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཅིག་ནག་པོ་བཟོ་ཡ་ཐབས་ཤེས་བཏང་སོང་ཨ། རྣམ་པ་ཚོ་གིས་མཁྱེན་གྱི་པ་རེད། ངས་ག་རེ་ལབ་དགོས་རེད། ད་འདི་ནག་པོ་བཟོ་ཡ་ཐབས་ཤེས་བཏང་ནས་ངེད་ཀྱི་མོ་སྨྱོན་པ་རེད་ག་རེ་བྱས་ནས་ལབ་དགོས་རེད། མོ་ཧེ་ལུ་སི་ནེ་ཤན་བྱེད་དགོས་རེད་ག་རེ་བྱས་ནས་ལབ་དགོས་རེད། དཔང་རྟགས་སྟོན་ཡ་མི་འདུག་ཨ། མོ་ལ། མོ་ལ་དཔང་རྟགས་ཁྱོན་ནས་སྟོན་ཡ་མི་འདུག་ཨ། ཡ་ད་འདི་ད་ནག་གི་བྱེད་སྟངས་འདི་རེད་འདུག་ཨ། དེང་སང་ཡིན་དཔང་རྟགས་མེད་པའི་ཁ་ལས་རྐྱང་རྐྱང་བཤད་བསྡད་ཤག་འདུག་ཨ། འོ་འདི་གི་ཐོག་ནས་ངེད་ཀྱི་མོ་སྨྱོན་པ་རེད་ལབ་ཡ་དེ། སྨྱོན་པ་ནང་ལོགས་ལས་སྨྱོན་པ་ནང་ལོགས་གྷི་རེ་ཌི་ཡོད་རེད་རོ་ཨ། ཡ་སི་ཊུ་ཕེ་ལབ་ཀྱི་རེད། འཇར་མན་ནང་ལོགས་ལ་མི་ཀླད་པ་ཐང་པོ་མེད་རྒྱུ་དེ་སི་ཊུ་ཕེ་སི་ཊེ་ཇི་1 2 3 4 ལབ་ནས་ཡོད་རེད། སི་ཊེ་ཇི་བདུན་པ་སི་ཊེ་ཇི་བརྒྱད་པ་ལབ་ནས་བརྒྱད་པ་འདྲ་བོ་དགུ་པ་འདྲ་བོ་འདི་སླེབས་དུས་དེ་ཚོ་སྡུག་ཤོས་རེད། དེ་ཚོ་དངོས་གནས་བྱས་ན་སྨྱོ་ཁ་ནང་ལོགས་ལ་བསྡད་དགོས་ཀྱི་རེད། ཨ་རིའི་གི་ས་འདི་སྒང་ལ་ཆོས་སྐྱིད་སྨྱོན་མ་དེ་འདུག་ནོར་མལ་བྱས་ནས་ག་རེ་བྱས་ནས་བསྡད་ཆོག་གི་ཡོད་ན་ལབ་ཅིག་ར། སྐྱེ་དམན་དེ་ཉེན་ཁ་གཅིག་པུ་རེད་འདུག་ཨ། དེ་ཉེན་ཁ་གཅིག་པུ་རེད་འདུག་ཨ། ཡ་སུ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 ་ས་བྱེད་ཀྱི་ལབ་ཀྱི་འདུག་ཨ། ཡ་ག་རེ་འདོད་པ་གང་གི་མེད་གང་གི་མེད་ན་གང་ཞིག་ར། ཡ་སུ་སུ་སུ་རང་ཤི་རྒྱག་གི་ལབ་ཀྱི་འདུག་ཨ། མི་ལུས་རིན་པོ་ཆེ་ཐོབ་རྒྱུ་དེ་ལ་དེ་འདྲའི་བུད་མེད་ཅིག་འདུག་འཁྱམས་ནས་ག་རེ་བྱས་ནས་བཞག་གི་ཡོད་ན་ལབ་ཞིག་ར། ཡ་དེ་འདྲའི་བུད་མེད་ཅིག་གིས་འདྲ་མ་འདྲ་བྱེད་སྲིད་ཀྱི་ར། རང་ཤི་རྒྱག་གི་ཡིན་ལབ་མཁན་ཅིག་གིས་གཞན་པ་ཅིག་ལ་བསད་སྲིད་ཀྱི་རེད་བ། Who knows ར། ཡ་འོ་འདི་སྐྱེ་དམན་འདི་གི་སྒེར་གྱི་གཉིད་ལམ་ནང་ལ་བཏང་རྒྱུ་དེ་འདྲའི་ཅིག་རྒྱལ་ཁབ་ཀྱི་སྡིངས་ཆ་སྒང་ལ་ཡ་འཁྱེར་ཡོང་བའི་གི་ཐབས་ཤེས་བཏང་སོང་། འདི་གི་ཐོག་ནས་ང་སྐྱེ་དམན་འདི་ཡག་པོ་ཁྱོན་ནས་མཐོང་མ་སོང་། དེའི་རྗེས་ལ་ག་ལེ་ག་ལེ་ལྟ་དུས་ཙམ་པ་ལ་ཅིག་ག་རེ་བྱུང་གི་ཡོད་ནའི་ཚང་མ་ལོ་ ཅིག་ག་ལབ་དགོས་རེད། ད་མི་ཡག་གི་ཡག་ཅིག་ཚང་མ་ལ་ཁ་རྡུང་འདྲ་བོ་ཅིག་བཏང་ནས་བསྡད་ཀྱི་འདུག་ར། བརྟན་པོ་ཁྱོན་ནས་མི་འདུག་མཚམས་མཚམས་འདི་ཡག་པོ་ཡོད་རེད་ལབ་ཀྱི་འདུག་མཚམས་མཚམས་འདི་སྡུག་ཅག་ཡོད་རེད་ལབ་ཀྱི་འདུག་སྙིང་རྗེ། འདི་split personality ལབ་ཀྱི་རེད། སེམས་ཁམས་ཀྱི་ན་ཚ་གཅིག་ཡོད། Split personality ལབ་ཡ་ཅིག་ཡོད་ར། ད་ལྟ་རང་འདུག་སེ་ཡོད་བསམ་ན། ཐབ་ཐབ་ལ་ད་ལྟ་རང་མི་གཞན་པ་འདྲ་བོ་ཅིག་ཆགས་ཡ་ཞིག་མི་འདུག་མི་གཞན་པ་འདྲ་བོ་སྐད་ཆ་བཤད་ཡ་ཞིག་འདུག་ཨ། འོ་འདི་འདྲས་འདི་དངོས་གནས་ཀྱི་ཚབས་ཆེན་པོའི་གི་སྨྱོན་པའི་ནང་ལོགས་ནས་སྨྱོན་པ་རིགས་ཞེད་སྣང་ཚ་བོ་ཅིག་རེད་ལ། སྤྱི་ཚོགས་ནང་ལོགས་འདུག་སེ་བློས་བཏང་ཡས་ཀྱི་མི་སྣ་ཅིག་མ་རེད་ལབ་ཡིན་པ། འོ་འདི་གཅིག་བྱས་ར་བ། དེ་ནས་སྐད་ཆ་འདྲ་མིན་སྣ་ཚོགས་བཤད་བསྡད་སོང་། སྙིང་རྗེ་མོ། མོ་རང་སྤུ་གུ་སྐྱེ་ཡ་མེད་སྐྱོ་རེད་དོ་ཨ། ཡ་ཨ་ནེ་ནི་རེད་མི་འདུག་ཨ། འདྲ་མི་འདྲ་བྱེད་བསྡད་མཁན་དེ་རྐུབ་དེ་མི་ལ་སྟོན་བསྡད་མཁན་ཅིག་རེད་དོ་ཨ། ཨ་ནེ་ཡིན་ན་ཡང་སོ་སོ་ཙི་གུ་ཕྱིན་ཨ་ནེ་ལ་རྣམ་པ། དགེ་སློང་མ་རྣམ་པ། བཙུན་མ་རྣམ་པ། ཆོས་ཀྱི་ལམ་ལ་ཐད་ནས། ཨ་ནི་སོ་སོའི་གི་འཁོར་བ་ནང་ལོགས་ལ་ཅིག་ཡོད་སྐྱོ་ཚང་མ་ལོ་སྤང་སྐྱོ་རེད་བ། དེ་འདྲས་ནི་རེད་མི་འདུག་ཨ། འདྲེ་མོ་དེ། དྲང་པོ་ཤོད་ན་པང་གདན་ར་ཅིག་རྒྱག་ག་བྱེད་ཀྱི་འདུག་ཨ། ད་འདོད། མོ་འདྲེ་མོ་འདྲ་བོ་དེ་གི་པང་གདན་བརྒྱབ་ན་རེད་བ་ཡ། བུད་མེད། བོད་པའི་བུད་མེད་ཆང་ས་བརྒྱབ་ནས་ཡག་པོ་བྱས་ནས་དེ་ངས་ཚང་མས་ཀྱི་མིང་དེ་མཉམ་དུ་མཛད་ཀྱི་འདུག་ད་དེ་གི། འོ་འདི། མོ་རང་ལ་ནི་ཁེ་ཁུ་ཅིག་ལྟ་སོ་མི་འདུག་ཨ། ད་ད་ལྟ་ལོ་ག་ཚོད་སླེབས་ཡོད་ན་ཧང་མ་སོ། སྤུ་གུ་རྐང་རྗེས་སྟོན་ཡ་མི་འདུག་ཨ། སྤུ་གུ་སྐྱེ་ཡ་མེད་ཡིན་ན། ཡང་སྤུ་གུ་སྔོན་མ་ནས་ཆགས་སྐྱོ་ལ་མ་ཨེ་བོར་ཤན་བྱེད་ཀྱི་བྱེད་ཀྱི་བྱས་ནས་སྨན་མང་པོ་ཟ་བསྡད་ནས་སྤུ་གུ་སྐྱེ་ཡ་མེད་སྐྱོ་ཆགས་ཡིན་ན་འདི་ང་ཧ་གོ་མ་སོང་ར། ཡིན་ན་ཡང་མོ་དེ་ཅིག་བདེ་བོ་ཅིག་ད་རེད་མི་འདུག་ལུས་སེམས་གཉིས་ཆ་འཕྲོ་བརླག་འགྲོ་རྒྱུ་ཅིག་རེད་དོ་ཨ། ལུས་སེམས་གཉིས་ཆ་འཕྲོ་བརླག་འགྲོ་རྒྱུ་ཅིག་རེད་དོ་ཨ། ཨ་ནི་དེ་འདྲའི་སྐྱེ་དམན་སོ་སོ་ལ་སྤུ་གུ་རྐང་ཏོག་ཅིག་སྟོན་ཡ་མེད་སྐྱོ་གི་སྐྱེ་དམན་ཁ་རྒྱག་པ་ནེ་པ་ལི་དེ་གིས་ཨ་ནི་ཚེ་བརྟན་ཆོས་སྒྲོན་གྱི་བུ་མོ་བོད་པ་གཙང་མ་མ་རེད་ཀྱི་སྐད་ཆ་འདྲ་བོ་འདྲ་ང་གོ་སོང་ར། དེ་དྲ་སྒམ་དེ་འདྲའི་ངེད་ཀྱི་དངོས་སུ་མཐོང་མ་སོང་། ག་ཅི་ལབ་ན་ངེད་ཀྱི་སྐྱེ་དམན་དེ་འདྲེ་མོ་འདྲ་བོ་ཡོད་རེད། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་སྐྱེ་དམན་ཅིག་བ་མོ་ཅིག་རེད་ལབ་དུས་ངེད་ཀྱིས་མོ་བྷི་ལོག་བཏང་བཞག་ཡོད། ཨ་ནི་མོ་ཡང་ངེད་ཀྱི་དྲ་སྒམ་ནང་ཐོན་རྒྱུ་དེ་ཚོ་ཡང་ཅིག་ལྟ་ཡས་ཀྱི་གོ་སྐབས་ཅིག་རག་གི་ཡོད་ས་རེད། ག་འདྲ་ཡིན་ན་ཕེ་སི་བུག་གཞན་པ་ཅིག་བཟོས་ཡིན་ན་ག་འདྲ་ཡིན་ན་ར། ཡིན་ནའི་འོ་འདྲ་གི་སྐད་ཆ་འདྲ་བོ་འདྲ་བཤད་བསྡད་ཤག་ངེད་ཀྱི་བུ་མོ་ལ་འདི་བྱས་ཤག་ཁ་རྡུང་མང་པོ་བཏང་འདུག་ཨ། ཚེ་བརྟན་ཆོས་སྒྲོན་ལ་ཁ་རྡུང་བཏང་འདུག་ར། ཡ་སྙིང་རྗེ། བུ་མོ་ཆུང་ཆུང་ཅིག་ལ་ཁ་རྡུང་བཏང་ནས་མི་གཞན་པ་གི་བུ་མོ་ཅིག་ལ་ཁ་རྡུང་བཏང་ཡ་དེ། དེ་གི་བློ་ཁོག་དེ་རྙེད་ཡ་དེ་ག་རེ་ཡིན་ན་མོ་རྩ་མ་ཚང་རྒྱུ་ཞེ་པོ་ཅིག་རེད་དོ། ཆུ་གི་སྨྱོན་མ་དེ། ངས་ད་ལྟ་འདུག་བསམ་བློ་བཏང་དུས་ཙམ་པ་ལ་སྐྱེ་དམན་དེ་གི་སེམས་ལ་ང་རྒྱལ་ཕྲག་དོག་ཞེ་པོ་ཅིག་ཡོད་ས་ར། སོ་སོ་སྤུ་གུ་སྐྱེ་ཡ་མེད་སྐྱོ། མི་གཞན་པ་ལ་སྤུ་གུ་ཧྲ་ཏག་ཏག་གསུམ་ཡོད་བྱེད་དུས་སྤུ་གུ་ཡི་ཆེན་པོ་ཧྲ་ཏག་ཏག་གསུམ་དེ་འདྲ་ཡོད་བྱེད་དུས་མོ་ཕྲག་དོག་ཞེ་པོ་ཅིག་ཟ། ཨ་ནི་ང་མ་སླེབས་མ་ཐུབ། ཨ་མ་སླེབས་མ་ཐུབ། ཨ་ནི་བུ་མོ་ལ་ཁ་རྡུང་བཏང་ཡ་དེ་འགོ་བཙུགས་དོ། བོད་པ་མ་རེད་དང་དེ་འདྲའི་སྐད་ཆ། བོད་པ་རེད་དང་མ་རེད་ཁ་བཙུམ་དང་སོ་སོའི་རྐུབ་ནས་སྤུ་གུ་ཅིག་དོན་མྱོང་ཡ་ལ། གྲོད་ཁོག་ནང་ལོགས་ལ་སྤུ་གུ་ཅིག་ཆགས་སོང་བས་ལ། ཟླ་བ་9སྤུ་གུ་གྲོད་ཁོག་ནང་འཁྱེར་མྱོང་བས་ར། སྤུ་གུ་མར་སྐྱེས་ནས་སྤུ་གུ་གཅིག་ལ་ལོ་2དང་ཕྱེད་ཀ་ལོ་3ལོ་4གི་འོ་མ་སྤྲད་མྱོང་བས། འདི་དྲི་བ་དེ་སླེབས་ཀྱི་ཡོད་རེད་ད། Breastfeeding བྱེད་མྱོང་བས། འདིའི་གི་བསོད་ནམས་འདི་ཁྱེད་རང་བསགས་སོང་བས། དེ་འདྲ་མེད་ན་རོ་ཨ། སྤུ་གུ་ཡོད་མཁན་གྱི་ཨ་མ་གཅིག་ལ་མཐོང་ཆུང་བཏང་ཡ་ལ་ཁྱེད་རང་ལ་རོ་ཡང་ཧམ་པ་ཚ་དྲགས་རེད་ར། མ་རབས་ཚ་དྲགས་རེད། དཔག་མེད་ལ་ཞིག་དང་གདོང་མེད་དཔག་མེད་ལ་ཡི་དེ་ཆགས་ཀྱི་ཡོད་ར། ད་ན། གདོང་ནག་ལ་ཡི་བྱེད་བ། འོ་འདི་ཆགས་ཀྱི་ཡོད། ཁྱེད་རང་འདྲ་བོ་བྱས་ན་ར་དངོས་གནས་ཁོ་ར་དཔེ་ཐབས་སྐྱོ་བོ་རེད། ད་ང་ད་རེས་ཡིན། དངོས་གནས་བྱས་ན་2024རེད། ང་ཚིག་སྡུག་ཅག་མ་ལབ་དགོས་བསམ་སོང་། ཡིན་ནའི་ད་ལྟ་སུ་རེ་གཅིག་གིས་གནས་ཚུལ་འདྲ་བོ་ཅིག་བཤད་པ་ཡིན་ན་ང་ལ་ཨེ་འདྲ་ལབ་ཀྱི་འདུག་ལབ་སང་ངེད་ཀྱི་གདོང་པ་མཐོང་བ་དང་ཨ་ནི་ག་ལབ་དགོས་རེད་ད། But evil འདྲ་བོ་མཐོང་གི་འདུག་ལབ་ཀྱི་འདུག་ལབ་ཟེར་ར། ཡང་ཅིག་ཞེ་མེད་འདྲ་བོ་རྒྱག་གི་འདུག་ལབ་ཀྱི་འདུག་ལབ། ཨ་ནི་ཆུ་སྐྱེས་སྨྱོན་མ་ཁོ་ར་ཁྱེད་རང་ངའི་གདོང་པ་མཐོང་ནས་ཞེ་མེད་རྒྱག་རྒྱུ་དང་དེ་ཚོ་ལ་ང་སེམས་པ་དཔེ་དགའ་སོང་ཟེར་ར། ཚིག་ཅེས་ལབ་དགོས་མེད་པ་ཐོག་ནས་ངེད་ཀྱིས་ཁྱེད་རང་ང་མཐོང་བ་དང་ཞེ་མེད་རྒྱབ་བཅུག་གི་ཡོད་ན། ང་རང་གི་དོན་དག་འགྲུབ་འདུག་ཨ། ག་ཅི་ལབ་པ་ངེད་ཀྱིས་ད་ལྟ་མི་ཚེ་ལྷག་མ་ཕྱེད་ཀ་འདི་ང་རང་གི་ལས་འགན་ཅིག་ཡོད་མི་ཚེ་ནང་ལ། ཁྱེད་དང་ཁྱེད་འདྲ་བའི་གི་འདྲེ་མོ་དར་ནག་དེ་ཚོ་མེད་པ་བཟོ་ཡ། ཡང་མིན་ན་ཉམས་བཅུག་ཡ། དེ་ཚོ་ངེད་ཀྱི་ལས་འགན་འདྲ་བོ་ཅིག་ཆགས་བསྡད་གོ། थोड़ा थोड़ा कम बात करो हाँ। འོ་འདི་གི་འགྲིག་ཤག་ལབ་ར། ལོ་24ལ། Welcome, welcome to this universe ར། Welcome to another year of truth ར། Another year of pointing my fingers like towards your nose ལབ་ཡ་བྱེད་པ། འདི་བྱས། དེ་ནས་ཆོས་སྐྱིད་སྨྱོན་མ་དེ་དངོས་གནས་སྨྱོ་དང་མ་སྨྱོ་ཅིག་ལ་མོ་སྤྱིར་བཏང་ནས་སྨྱོ་ཁང་གཅིག་ནང་ལོགས་ལ་སྨྱོན་པ་མང་པོའི་ནང་ལོགས་ཀྱི་གཏེར་དཔོན་ཅིག་ཡིན་ས་རེད་བ་མོ། ཨ་ནི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ག་ལབ་དགོས་རེད། སྡིངས་ཆ་དེ་ཟིན་འདུག་ཨ། བུད་མེད་ལྷན་ཚོགས་ཀྱི་སྡིངས་ཆ་ཟིན། ཨ་ནི་འདིའི་སྒང་ལ་མོ་རང་གི་སྒེར་གྱི་རྙོག་དྲ། ད་དེའི་ཉིན་མོ་དེ་ལ་ཅིག་སྨན་དེ་ཏག་ཏག་རག་ཡིན་གྱི་མ་རེད། རྩ་ལངས་ནས་ཡིན་ཡ་འཛག་ཨ་ནི་ག་འདྲ་བྱས་ཡར་འབུད་རྒྱག་བཏང་མར་འབུད་རྒྱག་བཏང་། སི་ཀུ་རི་ཊི་མཉམ་དུ་བོག་སིང་གཞུས་ནས་བི་ཌི་ཡོ་སྟོན་འདུག་ཨ། ཏིས་ཅིག་ཀ་ར་ཊི་སྦྱངས་ཡོད་མདོག་མདོག་བྱས་ནས་ཏིས་ཏིས་མིག་སྟོན་ག་བྱེད་ས་ཆོ་བ་གྱོན་ནས་འོ་འདྲ་བྱས་བྱས་ནས་སྡིངས་ཆ་གལ་ཆེན་པོ་དེ་བེད་སྤྱོད་བཏང་ཟེར་བ། ཨ་ནི་དེའི་དང་མཉམ་དུ་བེད་སྤྱོད་བཏང་བཅུག་མཁན་དེ་ད་ལྟ་དབུས་བུད་མེད་ལྷན་ཚོགས་ཀྱི་བགྲེས་མོ་ཚོགས་གཞོན་སྨྱོན་མ་ཨུ་རི་ཨུ་རི་ཅིག་འདུག་ཨ། ད་ལྟ་ལས་འདུག་འགྲོ་སྟངས་ལྟ་ན་ཨ་ལུ་པོག་རེ་འདྲ་བོ་ཅིག་འདུག་ཨ། དེ་བེག་བེག་ཅིག་འདུག་ཨ། འོ་འདི། འོ་འདི་གི་དམིགས་བསལ་གྱི་གོ་སྐབས་འདྲ་བོ་ཅིག་སྤྲད་ནས་ཨ་ནི་དེ་འདྲའི་ཐོན་སོང་བ་འདི། འདི་ད་མོའི་སྐོར་ལ་བཤད་ན་ད་བཤད་ཚོད་ཁོ་རང་ཡོད་མ་རེད་ར། ཡིན་ན་ཡང་ད་ག་རེ་ཡིན་ནའི་མིན་ནའི་འཛམ་བུ་གླིང་གི་མཁྱེན་གྱི་རེད། ཆོས་སྐྱིད་སྨྱོན་མ་དེ་སྐོར་ལ། ད་ངེད་ཀྱིས་ད་རིང་དུས་ཚོད་དེ་ལ་ངས་ག་རེ་ལབ་ཡིན་ཟེར་ན་ར། ང་བུད་མེད་ཅིག་ཡིན་པ་བྱས། བོད་པའི་བུད་མེད་ཅིག་གི་ཐོག་ནས་ངས་ག་རེ་ལབ་པ་ཡིན། ཆོས་སྐྱིད་ཁྱེད་རང་ད་ལྟ་ཅིག་སང་ཉིན་གནངས་ཉིན་ཤི་འགྲོ་ཡ་དེ་འདྲས་ནི་ཡིན་གྱི་མ་རེད། ད་ལས་ལ་སྐྱོན་ནི་ཐོབ་ཐོབ་ལ་ཤི་འགྲོ་ཡ་འདྲས་བྱུང་སྲིད་པ་ཅིག་རེད། དེ་འདྲས་ཡིན་ན་ནི་གནས་ཚུལ་ལོགས་ཀ་ར། ཡང་དེ་ལས་དེ་གམ་མ་ཤི་དེ་ཡ་དེ་གམ་མ་ཤི་ལས་ས་མི་འདུག་ལབ་ཅོ་ར། དེ་འདྲས་མིན་པ་ཡིན་ན་ཁྱེད་རང་ད་དུང་མི་ཚེ་ལྷག་མ་ཅིག་ཡོད་རེད། ད་ད་ལྟ་བར་དུ་བག་ཆགས་སྡུག་ཅག་རྐྱང་རྐྱང་བཞག་བསྡད་པ་རེད་ར། ཡང་སོ་སོའི་གི་སྒེར་གྱི་མི་ཚེ་དེ་ལས་སྡུག་རི་སྡུག་རྩེ་བྱེད། ཁ་ལ་རབ་གནས་མ་ཕོག་ཙང་ཁ་ནས་སྡུག་རི་སྡུག་རྩེ་རྐྱང་རྐྱང་བཤད་ར། སྤྱི་ཚོགས་ནང་ལོགས་ལ་ཨིན་སྐད་ནང་ཤོད་ན་ཨིན་ཊི་གྷི་རེཊ་ལབ་ཅོ་ར། ཨིན་ཊི་གྷི་རེཊ་བྱེད་མ་ཐུབ་ཙང་ཨ་ནི་བོད་པ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ། ཡིན་པའི་བཟོ་འདྲ་དེ་བོད་པ་ཡིན་པའི་གི་ཁེ་ཕན་ཚང་མ་ལེན། མིན་པའི་བཟོ་འདྲ་དེ་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་ལས་ཀ་རྐྱང་རྐྱང་བྱེད་ར། དེ་འདྲའི་གི་ཐོག་ནས་ཁྱེད་རང་འདུག་མི་ཚེ་སྐྱོན་ནི་བསྡད་བསྡད་ཡ་བྱེད་ར། ཡ་ང་འདི་གི་ཐོག་ནས་ད་2024ལ་ཁྱེད་རང་ང་ཚོ་ནང་པ་རེད་བ། བོད་པ། ང་ཚོ་བོད་པ་ཚོ་ནང་པ་ཡིན་དུས་ཨ་ནི་བྱམས་དང་སྙིང་རྗེ་ལབ་ཡ་དེ་ཡོད་དུས་ཙམ་པ་ལ་2024གི་བྱམས་དང་སྙིང་རྗེ་དང་པོ་དེ་ང་ཁྱེད་རང་ལ་ཕུལ་བཞག་ཡིན་ར། བོད་མི་ཚད་ལྡན་ཅིག་ཆགས་པ་ཤོག་ལབ་ཡིན། ཆགས་ཐུབ་ན་ཡག་པོ་ཡོད་རེད། དེ་མེད་ན་སོ་སོ་ལ་གནོད། སོ་སོའི་པ་ཕ་རྒན་གོག་གི་སེམས་ཁམས་དེ་ལ་གནོད་བཅུག་ཨ་ནི་སོ་སོའི་གི་ཁོར་ཡུག་ལ་ཡོད་རྒྱུ་ཚང་མའི་གི་སེམས་ཁམས་ལ་གནོད་བཅུག་སྟབས་ཡག་ནས་ཁྱོད་ལ་སྤུ་གུ་སྐྱེས་མི་འདུག་ཨ། སྤུ་གུ་སྐྱེས་ཡིན་ན་ཁྱེད་རང་ཁ་སྡུག་ཐ་ནི་སྤུ་གུ་ལ་སྐར་མ་སྡུག་ཅག་ཅིག་ཤར་ཡའི་ཉེན་ཁ་ཡོད་ར། དྲང་པོ་བཤད་པ་ཡིན་ན། འོ་འདི་གི་ད་ད་ལྟ་ལྷག་མ་ཡོད་རྒྱུ་དེ་སྐྱིད་པོ་བྱས་ནས་བསྡད་ར། ཨ་ནི་ཁྱེད་རང་སྙིང་རྗེ། གལ་སྲིད་ཡང་ཅིག་ད་ལྟ་བར་དུ་ལས་ཉེས་མང་དྲགས་ནས་ད་རྒྱལ་བ་ས་ཡ་ལ་འབྱོན་ས་མ་རེད་བསམ་ནས་དེ་འདྲའི་སེམས་ཤུགས་ཆག་ནས་བསྡད་ཡོད་ན། ཁྱེད་སྐུ་བྱོན་མར་རྡོ་རྗེ་གདན་ལ་ཕེབས་ཤོག་ངས་མིག་སྟོན་དགོས། ངས་སྐོར་ར་གནས་ཆེན་ངེད་ཀྱིས་ཁྲིད་དགོས་རེད་བ། ཨ་ནི་འདི་ནང་ལོགས་ལ་མི་གིས་ག་རེ་བྱེད་ཀྱི་འདུག་ངས་སྟོན་དགོས། རྡོ་རྗེ་གདན་ལ་ད་ལྟ་ཡོད་མཁན་གྱི་མི་མང་ཆེ་རྒྱལ་བ་ཚོགས་བསགས་ག་ལེར། རྒྱལ་བ་བསགས་ག་ལེར། མི་སྤུས་དག་རེད་ཐག་ཚད་དེ་ཚོ་ཕྱག་ཕུལ་དགོས་རེད། མཎྜལ་བསགས་དགོས་རེད། ཡིག་བརྒྱ་བསགས་དགོས་རེད། ཁོང་རྣམ་པ་ཡོན་ཆབ་100000དེ་འདྲ་ཕུལ་དགོས་རེད། ཁོང་རྣམ་པ་དགེ་བ་ཚད་མེད་བསགས་དགོས་རེད། ད་ལྟ་དེ་ལ་ཕེབས་ཡ་དེ། ཡིན་ན་ཡང་ཁྱེད་རང་འདྲ་བོ་ཅིག་ཡིན་ན་རྡོ་རྗེ་གདན་སླེབས་དུས་དང་པོ་དགེ་བ་བསགས་ཡ་ཁོ་རང་ཡོང་གི་མ་རེད། ག་རེ་བྱས་ནས་ལབ་པས། སྡིག་པའི་གི་ཁྲུས་བསྡད་འདུག་ཨ། གཟུགས་པོའི་ནང་ལོགས་ཀྱི་སེལ་རེ་རེ་དེ་སྡིག་པའི་གི་ཁྲུས་བསྡད་དུས་ཙམ་པ་ལ། ཁྱེད་རང་དང་པོ་ཉིད་ལ་ཁྱེད་རང་གི་ཕྱག་འབུམ་བཙལ་ཡ་དེ་ཁྱེད་རང་སྡིག་བཤགས་བྱེད་ཆེད་དུ་རེད། སྡིག་པ་དེ་མེད་པ་བཟོ་ཡ་ཆེད་དུ། འདིའི་རྗེས་ལ་ཕྱག་གཞན་པ་བཙལ་རྒྱུ་དེ་ཚོ་ཁྱེད་རང་ལ་དགེ་བ་འདྲ་བོ་ཅིག་ཆགས་ཡ་གི་གོ་སྐབས་རག་སྲིད་པ་ཅིག་རེད། བ་མོ་དེ་འདྲ་མིན་པ་ཡིན་ན། རེད་བ། བྱས་ཙང་2024གི་རེ་སོ་ལུ་ཤན་གསར་བ་ཅིག་སླེབས་ནས་ད་དེ་བ་ལ་སླེབས་ཤོག་ར། དེ་བ་ལ་ཁྱེད་ལ་མ་དགའ་མཁན་མི་དཔེ་མང་པོ་ཡོད་རེད། གོམ་པ་རེ་རེ་རྒྱག་དུས་ཙམ་པ་ལ་ཐ་ན་སྨྱོན་ཕྲུག་སྨྱོན་མ་ལྟར་དགོས་འདུག་དེ་འདྲའི་ལབ་མཁན་མང་པོ་འདུག་ཨ། ཁྱེད་རང་ལ། དེ་ཚོ་གི་དེ་བ་ལ་ཁྱེད་རང་ལ་བྱམས་དང་སྙིང་རྗེ་བཏང་གི་རེད་རེད་བ། ཅིག་ག་ལབ་དགོས་རེད། ཁྱེད་རང་གི་ཐོག་ནས་འགྱུར་བ་འགྲོ་ན། ཨ་ནི་མི་གཞན་པ་གི་ཐོག་ནས་བྱང་ཆུབ་སེམས་ཀྱི་ བྱིན་རླབས་ཏོག་ཙམ་ཡོད་དུས་ཙམ་པ་ལ་ནི་འགྱུར་བ་ཡི་འགྲོ་གི་ར། མི་ལ་ཡི་དེ་འགྱུར་བ་འགྲོ་དགོས་གོ་ར། ད་ཆོས་སྐྱིད་སྨྱོན་མ་ཁྱེད་རང་ལ་ངས་ག་རེ་ལབ་ཀྱི་ཡོད། ད་ལྟ་སངས་རྒྱས་ཀྱི་བསྟན་པ་ཐོག་ལ་ཏོག་ཙམ་ཤེས་ཀྱི་ཡོད་ན། སྔོན་མ་ཨང་གུ་ལི་མ་ལ་ལབ་ཡ་ཅིག་ཡོད། ཨང་གུ་ལི་མ་ལ་ལབ་ཡ་དེ་མི་དེ་གིས་མི་མང་པོ་བསད་ནས་དེ་གི་མཛུ་གུ་ཅིག་ཡོད་རེད་བ། མཛུ་གུ་དེ་ཕར་ཨ་ནི་ཁོས་ཀྱི་མ་ལ་འདྲ་བོ་བཟོས་གོ། སྐེ་ལ་གྱོན་ནས། བྱས་ཙང་ཨང་གུ་ལི་ལབ་ན་ཕིང་གར་སི་ལབ་གོ་ར། མ་ལ་ལབ་ན་གྱོན་ཡ་དེ་ལབ་གོ་ར། ཁོའི་མིང་ཁོ་རང་ལ་ཨང་གུ་ལི་མ་ལ་ལབ་བཏགས་བཞག་ཡོད། ཨང་གུ་ལི་མ་ལ་འདྲ་བོ་ཅིག་ཡིན་པ་ཡིན་ནའི། ཁོ་སྡིག་བཤགས་བྱེད་ཐུབ། སེམས་པ་འགྱུར་བ་བཏང་ཐུབ་ནས། ཨ་ནི་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འཇུག་པ་ཅིག་ཆགས་ནས་མི་སྤུས་དག་ཅིག་ཆགས་ཡོད་ར། ཨ་ནི་མི་སྟོང་ཕྲག་གཅིག་བསད་མཁན་གྱི་མི་གཅིག་ལས་དེ་འདྲའི་ལམ་འགྱུར་བ་འགྲོ་ནས་བཟང་ཕྱོགས་ཕྱོགས་ལ་ཡོང་ཐུབ་ན། ཨ་ནི་ཁྱེད་རང་ལས་ཅིག་དེ་འདྲའི་གི་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་ར། ཁྱེད་རང་སེམས་ཤུགས་ཆག་ཡོད་མ་རེད། སེམས་ཤུགས་ཆག་ནས། ཨ་ནི་ཅིག་ད་དུང་བྱ་བ་ངན་པ་བྱེད་ཀྱི་ཡིན་ལབ་ན་ཁྱེད་རང་མིག་ཏུ་བཙུམ་པ་དང་དམྱལ་བ་ལ་ལྷུང་ཡས་ཀྱི་ལས་ཀ་དེ་སུ་བཟོས་འགྲོ་གོ། ད་སེམས་ཤུགས་ཆག་ནས་ཡག་པོ་བྱེད་ཀྱི་མེད། དེ་འདྲའི་ལབ་ནས་བསྡད་ན་ཁྱེད་རང་གི་སྡིག་པ་དེ་ད་ལྟ་སྡིག་བཤགས་མ་བྱས་ནས་འདུག་བསགས་ནས་བཞག་གོ། དེ་ལས་ཉེས་པ་ཆེན་པོ་ཡོད། བྱས་ཙང་ཁྱེད་རང་ཅིག་སོ་སོ་སྡིག་བཤགས་ར་བྱེད་ར། ང་རང་ཚོ་གི་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་གཟི་བརྗིད། ང་ཚོ་གི་དགེ་འདུན་པ་རྣམ་པ། སྲུང་མ་རྣམ་པ། བླ་མ་རྣམ་པ། གོང་ས་མཆོག་དེ་ཚོ་ཚང་མ་ལ་སེམས་པ་གཏིང་ནས་གུས་ཞབས་བྱེད་འགོ་བཙུགས་ར། སྐྱབས་འགྲོ་ཁས་ལེན་ཡ་འགོ་བཙུགས། བོད་པ་ཡིན་ལབ་གོ་ར། ནེ་པ་ལི་ཡིན་ལབ་གོ་མ་ར། བོད་པའི་ཁེ་བཟང་ཟ་ནས་བསྡད་འདུག་ཨ། བྱས་ཙང་ཨ་ནི་སྐྱབས་འགྲོ་ཁས་ལེན་ར། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨིན་ཊི་གྷི་རེཊ་བྱེད་འགོ་བཙུགས། ཨིན་ཊི་གྷི་རེཊ་ལབ་ན་སྤྱི་ཚོགས་ནང་ལོགས་ལ་ཚུད་ནས་ཨ་ནི་སོ་སོའི་གི་དམངས་ལ་ཕན་ཡག་གི་ལས་ཀ་བྱས་ཏེ་འགོ་བཙུགས་དང་། ཨ་ནི་ཁྱེད་རང་ཁ་གི་སྡུག་ཅག་ལབ་ཡག་གི་ནུས་པ་ཅིག་འདུག་ཨ། དེ་བཟང་སྤྱོད་ཀྱི་ནུས་པ་དེ་ཡིན་ལ་འགྱུར་བ་འགྲོ་གི། ནེ་གེ་ཊིབ་ཨེ་ནར་ཇི་དེ་པོ་སི་ཊིབ་ཨེ་ནར་ཇི་ལ་བཟོ་ཡག་གི་གོ་སྐབས་ཡོད་རེད་ལབ་ཡིན་ར། བྱས་ཙང་ང་དཀོན་མཆོག་གསུམ་ངས་ད་ལྟའི་གི་ཚིག་ད་ལྟ་སྐར་མ་གཅིག་གི་ཚིག་དེ་ངས་སེམས་པ་གཏིང་ནས་ལབ་ཀྱི་ཡོད་ར། ངས་ཁྱེད་རང་ལ་ཁྱེད་རང་འགྱུར་བ་བཏང་ན་བཏང་ཡས་ཡོད་རེད་ལབ་ཡིན། ད་ད་ལྟ་མི་གིས་ནི་ཁྱེད་རང་ལ་གལ་ཆེ་ཐུབ་ཀྱི་མ་རེད་བསམ་ཡས་ཅིག་འདུག་དེ་འདྲའི་བསམ་ཡས་ཡོད་མ་རེད་ད། འདི་འཛམ་བུ་གླིང་མགོ་སྐོར་རེད། དཀོན་མཆོག་ལ་ཡིན། ད་ཁྱེད་རང་ཡང་ལྷ་སྲུང་མ་གི་པྲོ་ཊེག་ཤན་རག་པ་ལ་ཁྱེད་རང་མི་ལ་འཇོན་ཐང་མི་འདུག་བ། ལྷ་སྲུང་མ་པྲོ་ཊེག་ཤན་དངོས་གནས་ཡོད་རེད། དེ་རག་པ་ལ་ཁྱེད་རང་ལ་མི་ཆུང་དྲགས་འདུག་བ། བྱས་ཙང་མི་གཞན་པ་གི་ཐོག་ནས་ཁྱེད་རང་པྲོ་ཊེག་ཤན་ཡིན་གཅིག་མིན་གཅིག་ཨ་རི་ལ་བསྡད་ནས་རག་པ་ཁྱབ་ཀྱི་མ་རེད་ད། ཁྱེད་རང་ཉི་མ་གཅིག་ཁྱེད་རང་སོ་སོའི་ལས་རྒྱུ་འབྲས་ཀྱི་ཨ་ཙི་ངས་ཀྱི་དེ་འདྲས་མ་ལབ་ན་ཏག་ཏག་ཡིན། ངས་དེ་འདྲས་མ་བྱས་ན་ཏག་ཏག་ཡིན་བསམ་ཡས་ཀྱི་དུས་ཚོད་ཅིག་སླེབས་ན་ཨ་ནི་བློ་ཕངས་པོ་རེད། ཨ་ནི་ཁྱེད་རང་དངོས་གནས་བློ་ཕངས་པོ་རེད། ཨ་ནི་བོད་པ་ཕྱག་ཁ་བྱས་ནས་སྐྱེ་རྒྱུ་དེ་མི་ལུས་རིན་པོ་ཆེ་དེ་ལས་ཕངས་ས་རེད་བ། དཀོན་མཆོག་གསུམ། དྲང་པོ་བཤད་རྒྱུ་ར། བྱས་ཙང་སྡིག་བཤགས་བྱེད་ར། འགྱུར་བ་བཏང་ཡས་ཀྱི་ཐབས་ཤེས་བཏང་། སེམས་པ་འགྱུར་བ་མ་བཏང་ན་ར་ཁར་གོ་དེ་བཙུམ་ཡས་ཀྱི་ཐབས་ཤེས་བཏང་། ཁྱེད་རང་བོག་སི་ཅིག་ནང་ལ་འཛུལ་ནས་བསྡད་ཀྱི་འདུག་ཨ། སྒམ་ཆུང་འདི་ནང་ལ་འཛུལ་ར། མ་ཎི་ཏེས་ཏེས་བགྲང་། ཡང་མིན་ན་ཧོ་ལི་ཝུཌ་མུ་བི་རང་ལྟ་ནས་ཁ་བཙུམ་བསྡད་ན་འགྲིག་གོ་ར། ད་ཁྱེད་རང་གིས་ང་ཚོ་ལ་ཡག་ག་ཡི་ལབ་དགོས་ཡ་ཡོད་མ་རེད། ཁར་གོ་དེ་བཙུམ་ནས་བསྡད་ན་འགྲིག་གོ་ར། བོད་སྐད་ཆ་ཚང་མི་འདུག་ཨ། བོད་སྐད་ནང་ལོགས་ལ་སྐད་ཡིག་གཞན་པ་གི་གདངས་དེ་འདྲ་འཁྱེར་སླེབས་ཀྱི་འདུག་ཨ། གོ་དུས་བདེ་བོ་མི་འདུག་ང་དྲང་པོ་བཤད་པ་ཡིན་ན། བོད་སྤྱི་གི་བསམ་བློ་བཏང་གི་ཡོད་ལབ་སྐད་ཆ་གཅིག་བཤད། ཨ་ནི་བོད་ཀྱི་སྤྱི་ལ་ཕན་གནོད་ཡས་ཀྱི་ལས་ཀ་གཅིག་བྱེད་རོགས། བུད་མེད་སྤྱི་ལ་ཕན་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ལབ། ཨ་ནི་བོད་རྒྱལ་ཁབ་ཀྱི་བུད་མེད་མང་ཆེ་ལ་མཐོང་ཆུང་བཏང་གི་འདུག་ཨ། ཁྱེད་རང་འདྲ་བོ་འདྲ་སྤྱི་བཏང་ནས་དགོས་ཡས་ད་ཡོད་མ་རེད་རོ། ང་ཚོའི་གི་འཛམ་གླིང་ནང་དགོས་ཡས་མི་འདུག་རོ། ཡིན་ནའི་ད་མི་ལུས་རིན་པོ་ཆེ་ཐོབ་ཚར་དུས་ཙམ་པ་ལ་ད་སྙིང་རྗེ་ཚེ་སྔོན་མ་དེ་བ་ལ་ཅིག་བག་ཆགས་ཏེ་བཞག་ཡིན་གྱི་ར། བོད་པའི་གི་བོད་པ་ཕྱག་ཁ་བྱས་ནས་སྐྱེ་ཡས་ཀྱི་ཅིག་བྱས། ཨ་ནི་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཁེ་བཟང་རག་དགོས་ཡས་ཀྱི་ཐོག་ནས། ཅིས་ཅིག་ཁྱེད་རང་སྔོན་མ་གི་སྐྱེ་བ་ཅིག་ཁར་བསོད་ནམས་ཏེ་བསགས་ཡིན་གྱི་རེད། ནས་བསོད་ནམས་རྫོགས་ཚར་ཤག་ཁྱེད་རང་། བསོད་ནམས་རྫོགས་ཚར་རྒྱུ་དེ་ངེད་ཀྱི་ལབ་རྒྱུ་དང་འཛམ་གླིང་གཞན་པ་གི་ལབ་རྒྱུ་མ་རེད་ད། ཁྱེད་རང་ཚེ་ལ་ཉེ་དུས་ཙམ་པ་ལ་ཁྱེད་རང་སེམས་པ་སྐྱིད་པོ་མི་འདུག་བ། གཉིད་སྨན་ཟ་ནས་ཉལ་དགོས་ཐུག་གི་འདུག་བ། ག་དུས་ཡིན་ནའི། གཉིད་སྨན་ཟ་ཡ་མེད་ན་ད་ག་རེ་བྱེད་དགོས་རེད་བསམ་ཡས་དེ་འདྲས་འདུག་ཨ། ཨ་ནི་ང་ཚོའི་གི་དེ་ལ་ཝི་དའུཊ་མེ་ཌི་སིན་དམིགས་བསལ་གྱི་སྨན་ཅིག་ཡོད་རེད། དེའི་མིང་ལ་སའི་ཀོ་པེག་སི་ལབ་ཀྱི་རེད། སའི་ཀོ་པེག་སི་དེ་ང་ཚོ་སྤྱི་བཏང་ནས་ནད་པ་ལ་སོ་སོ་གི་ཨེམ་ཆི་གིས་སྤྲད་བཞག་རྒྱུ་གི་སྨན་དེ་ཚོ་ཞོགས་ཀས་ཉིན་གུང་དགོང་དག་ག་རེ་སྤྲད་ཡིན་ནའི་སྤྲད་བྱས། དེའི་ལས་ལྷག་པ་གི་ཅིག་ སྨྱོ་བསྡད་འདྲ་ཡོད་ན་དེ་ཚོ་ལ་ཨ་ནི་ང་ཚོས་སའི་ཀོ་པེག་སི་ལབ་ནས་ཅིག་འཐུང་ཡས་ཅིག་སྤྲད་ཡོད་རེད། དེ་ཚོ་ཁྱེད་རང་གིས་བཏུང་དགོས་ཐུག་ཡས་ཉེན་ཁ་ཆགས་ཀྱི་རེད་ལབ་ཡིན་པ། ད་ད་ལྟ་སྡིག་བཤགས་མ་བྱེད། ད་འདོད་ཅིག་སྒམ་ཆུང་འདི་ནང་ལ་བསྡད་ནས་པེག་པེག་ལབ་བསྡད་ན་རོ། ནི་སྤྱིར་བཏང་ནས་ད་མི་གི་གད་མོ་ཤོར་ས་གི་ཡུལ་འདྲ་བོ་ཅིག་ཆགས་ཀྱི་འདུག་མང་པོ་ཅིག་ནི་ཁྱེད་རང་གིས་འདི་ལྟ་ཡས་འདི་ཁྱེད་རང་ལ་སྙིང་རྗེ་གོ། ལྟོ་གོས་ཆེད་དུ་ཅིག་ཡུ་ཊུབ་ལ་སྡུག་རུ་སྡུག་རྩེ་བཟོས་ནས་ད་ཏིས་མ་ལྟ་ན་ཁྱེད་རང་ལ་པེ་ཤ་རག་མ་རག་ཡ། ཁྱེད་རང་དུས་ཚོད་འཕྲོ་བརླག་འགྲོ་གོ་ར། འོ་འདི་བྱས་ནས་རེད་ར། བྱས་ཙང་གཟབ་གཟབ་བྱེད་ར། དངོས་གནས་ལ་ཡི་དཀོན་མཆོག་ལ་ཡི་ར། ང་ཚོ་འདྲ་བོ་བྱས་ནས་མི་རེད། བོད་པ་རེད། བུད་མེད་ཅིག་རེད། ཁྱེད་རང་འགྱུར་བ་འགྲོ་ན་ང་ཚོས་ཀྱི་བསམ་ཤེས་བྱེད་ནི། ང་ཚོས་ཀྱི་ནུས་པ་མཉམ་སྤུངས་ལབ་དེ་དེ་འདྲས་བྱེད་རག་གི་རེད། ད་ཁྱེད་རང་གི་ནུས་པ་སྡུག་ཅག་དེ་པོ་སི་ཊིབ་ཨེ་ནར་ཇི་ལ་བསྒྱུར་བ་ཡིན་ན། ང་ཚོ་དངོས་གནས་ཀྱི་ཤུགས་ཆེན་པོ་ཆགས་ཡོད་ར། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ། ཁྱེད་རང་འདྲ་བོ་འདི་ཟུར་ལ་ཅིག་པེག་པེག་པེག་ལབ་ནི་ཁ་བཙུམ་དེ་ནམ་རྒྱུན་འཛམ་བུ་གླིང་གི་གནས་སྟངས་ཐོག་ལ་བཤད་ཡ་ལ་ཤེས་བྱ་ཡོན་ཏན་ཉུང་དྲགས། ཨ་ནི་སྤྱི་ཚོགས་ནང་ལོགས་ལ་དོན་ནི་དོན་དག་ཡོད་རྒྱུ་བཤད་མཁན་དེ་ཚོ་རྐང་རེ་གཉིས་འདྲ་བོ་འདྲ་ལ་འདུག་ཨ་ནི་དེ་ཚོའི་གི་སྐད་ཆ་དེ་ཚོ་ཨ་ནི་མི་མང་ཚོ་ནས་ཁ་ནས་མི་མང་ཚོ་ལ་གི་མི་མང་ལ་ཡ་གི་བོད་ཚིག་ཐ་སྙད་བོད་སྐད་རེད་ཤག་ཡིན་ནའི་སྐད་ཆ་བཤད་སྟངས་ཀྱི་གདངས་དེ་ལ་བོད་སྐད་མེད་པ་འདྲ་བོ་བྱས་ནས་སྐད་ཆ་བཤད་ཤག་ཏོ། འོ་འདི་ཡག་པོ་ཡོད་མ་རེད་ར། བྱས་ཙང་ཆོས་སྐྱིད་སྨྱོན་མ་ད་རེས་ང་འདི་ཙམ་ཡིན། ཨ་ནི་ཁྱེད་རང་ངེད་ཀྱི་བུ་མོ་ལ་ཅིག་མ་ལབ་གོ། ངའི་བུ་མོ་སྤྱིར་བཏང་ནས་ད་ཧྲ་ཏག་ཏག་རེད། ང་ནང་བཞིན་མཁྲེགས་པོ་ཆགས་ཚར་རྒྱུ་ར། ཡིན་ནའི་ངེད་ཀྱི་སྤུ་གུ་གི་ཨ་མ་ཅིག་ཐོག་ནས་ལབ་ཡོད། ཁྱེད་རང་ངའི་བུ་མོ་ལ་ཅིག་མ་ལབ་གོ་ནས་ཁྱེད་རང་རྐུབ་ག་ཚོད་བཙོང་ཚར་ཡིན་ར། ཡིན་ནའི་སྤུ་གུ་རྐང་ཏོ་བཅས་དོན་མི་འདུག་བ། འོ། འདི་གི་ཐོག་ནས་ཁྱེད་རང་མི་གི་སྤུ་གུ་ལ་སྐད་ཆ་བཤད་ལ་ཁྱེད་རང་ཁ་རྒྱག་དྲགས་པ་རེད། འོ་འདི་ལ་ཡིན་2024ལ་ཁར་གོ་དེ་ཏིས་ཅིག་བདག་པོ་བརྒྱབ་ན་ཡག་པོ་ཡོད་རེད། རེད་བ། ཨ་ནི་འདི་བ་རྡོ་རྗེ་གདན་འདི་བ་ཕེབས། ཨ་ནི་སྡིག་བཤགས་བྱེད་ན་ཡག་པོ་ཡོད་རེད་ལ་ཡིན་ཏིས་སྡིག་བཤགས་འགྲོ་བྱེད། འོ་འདི་ཡིན་ད་ཆོས་སྐྱིད་འདི་འདུག་བཞག་བཞག་བཞག་ར། ཨོ་ཁེ།